ཨོཾ་སྭསྟི། འཇམ་དབྱངས་མཁྱེན་པའི་ཆུ་གཏེར་ལས་འཁྲུངས་ཤིང་། ཆོས་ཀྱི་རྒྱ་མཚོའི་མངའ་བདག་རྡོ་རྗེ་ཅན། རིགས་གསུམ་དབྱེར་མེད་མཆོག་གི་སྤྲུལ་པའི་སྐུ། གསང་གསུམ་འཕོ་མེད་རྟག་པར་བཞུགས་གསོལ་འདེབས། སྡོམ་གསུམ་ཚུལ་ཁྲིམས་རྣམ་དག་གསེར་གྱི་གཞིར། དག་ལེགས་གསན་བསམ་སྒོམ་པའི་ཡོན་ཏན་གཏེར། མཐར་སོན་ནོར་བུའི་མཛོད་ལྡན་རོལ་མཚོས་མཛེས། མཆོག་གི་སྤྲུལ་སྐུའི་གསང་གསུམ་རྟག་བརྟན་ཤོག། བཤད་རྒྱུད་བཀའ་ཆེན་10་ཡི་རིང་ལུགས་སྤེལ། སྒྲུབ་བརྒྱུད་ཤིང་རྟའི་མི་འབྲལ་རྒྱུན་མི་ཆད། མཁས་བཙུན་གྲུབ་པའི་འདུས་ཚོགས་རྟག་སྐྱོང་མཛད། ངོ་མཚར་སྣང་བ་རྟག་ཏུ་རྒྱས་གྱུར་ཅིག།